སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སློབ་དཔོན་ཟམ་གདོང་རིན་པོ་ཆེ་སྐུ་ཕྱག་སྔོན་དུ་བཏང་བའི་སྒོ་ནས། ཨ་ནི་དེ་རིང་འདིར་ཕེབས་པའི་སྐུ་མགྲོན་གཙོ་བོའི་དབུས་འདིར་ཕེབས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ད་ངའི་དེ་རིང་གཏམ་བཤད་དེ་སྟབས་བདེ་བོ་ར་ཞིག་ཡོད། ཁ་སང་སྔོན་མ་ཌལ་ཧོ་སི་གི་སློབ་ཟུར་དེ་ཚོ་གིས་སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་ཕུལ་བྱས་པའི་སྐབས་ལ། སློབ་དཔོན་ཟམ་གདོང་རིན་པོ་ཆེ་ལ་ཆེ་བསྟོད་ཅིག་དེ་གནང་གི་ཡིན། དེ་ལ་ང་གཅིག་བྲིས་རོགས་ཟེར་གྱི་འདུག་གསལ་པོ་ཟེར་མི་འདུག་ཨིན་ཇི་སྒང་ལ་གཅིག་སླེབས་སོང་། ངས་ད་དེ་མེད་ཞུས་མ་ཤེས། ང་སྤྱིར་བཏང་རྩོམ་མཁས་པ་དེ་འདྲ་མཁས་མ་རེད་དེ། ཨ་ནི་གཅིག་བྲིས་ཁ་བྱས་རེད། མཇུག་མ་དེ་ཕར་བཏང་དུས་དེ་རིང་དྲགས་ཤག་དེ་འདྲའི་རིང་པོ་དགོས་མི་འདུག་གཟེངས་རྟགས་ཅིག་ཕུལ་ཡོད། དེ་མཇུག་དེ་ལ་ནི་ཡི་གེ་བསྡུས་བསྡུས་ཅིག་དགོས་ཀྱི་འདུག་ཨ་ནི་བསྡུས་བསྡུས་ཅིག་བཏང་ཞིང་གང་ལྟར་ངས་གཅིག་བྲིས་བཞག་ཡོད་རེད། ད་བེད་སྤྱོད་བྱུང་ཡོད་མ་རེད་དེ། ད་དེ་རིང་ང་དགའ་པོ་ཞེ་པོ་བྱུང་། འདི་བེད་སྤྱོད་བཏང་ས་ཅིག་རག་སོང་བ་བསམ། བྱས་ཙང་ངས་འདི་ཅིག་ཀློག་དུས་ཚོད་མང་པོ་མི་འགོར་བ་བྱས་ནས། འདི་ངས་འདི་བྲིས་བཞག་པ་དེ་ང་རང་རང་གི་ད་མི་ཚེའི་ནང་ལ་ཉམས་མྱོང་བྱུང་དེ་ངས་འདི་ངས་ཚིགས་སུ་བཅད་ནས་བྲིས་བཞག་རྒྱུ་ཅིག་རེད། གོ་ཁག་པོ་ཟེར་མཁན་མེད། ང་སྤྱིར་བཏང་ཡང་འདི་རྩོམ་མཁས་པ་དེ་འདྲ་མ་རེད། ངས་ས་བོན་འདྲ་ཅིག་རྩོམ། ཨ་ནི་ངའི་ལས་བྱེད་བོད་ཡིག་ཡག་པོ་དེ་འདྲ་ཡོད་རེད། དེ་ཚོ་ལ་ཏོག་ཙམ་བཟོ་རོགས་ཟེར་ལབ་ནས། ད་ངས་ཡིན་མདོག་མདོག་ཅིག་འདི་བཤད་དགོས། འདི་ངས་གསལ་པོ་མ་ལབ་ན་ཡང་ཁོ་རྩོམ་མཁས་པ་ཞེ་པོ་ཅིག་ཡིན་འགྲོ་བསམ་བྱས་ནས་སྐྱག་རྫུན་བཤད་པ་འགྲོ་གི་རེད་བ། གཅིག་ནས། གཉིས་ནས་ཡང་མཇུག་མ་རྩོམ་རྒྱབ་རོགས་ལབ་ན་རྒྱབ་ཤེས་ཀྱི་མ་རེད་བ། འོ་འདི། ད་བྱས་ཙང་དང་པོ་དེ། ན་མོ་རཏྣ་ཏྲ་ཡ་ཡ། བླ་མ་ལ་ཕྱག་འཚལ་ལོ། བླ་མ་སྤྲུལ་སྐུ་སློབ་སྤྱི་ངེས་སྟོན་དང་། བཀའ་བློན་ཁྲི་པ་སྤྱི་འཐུས་ཚོགས་གཙོས་མཚོན། ཆེན་པོའི་མིང་དང་མཐོན་པོའི་ཁྲི་ལ་སོགས། ངང་གིས་ཐོབ་ཀྱང་བསྙེངས་པ་མི་མངའ་བར། མིང་གོ་ས་ག་ཚོད་ཐོབ་ན་ད་ང་རྒྱལ་ཡོད་མ་རེད། ཆོས་རྗེས་མགོ་སྙོམས་མཛད་འདི་ཆེས་རྨད་བྱུང་། རང་དོན་འཁྲི་བ་སྤངས་ཀྱང་རྒྱུ་འབྲས་ཀྱི། ཁྲིམས་ལ་ངེས་པ་རྙེད་པའི་དན་རྟགས་སུ། ངལ་བ་འཛེམ་མེད་སྐྱེ་འགྲོའི་བདེ་དགེ་སླད། རྟག་ཏུ་འགྲོ་ལ་ཕན་མཛད་འདི་ཀོ་རྨད། སྐུ་ཚེ་ཧྲིལ་བོར་བོད་པའི་བདེན་དོན་དུ། རྒྱལ་བའི་བཀའ་དགོངས་སྤྱི་བོའི་རྩེ་ལ་བཏེགས། སྙིང་སྟོབས་ཆེན་པོས་ངལ་བ་ཁྱད་དུ་བསད། དུས་ལ་འཚམས་པའི་ཤེས་ཡོན་སྲིད་བྱུས་དང་། རྨད་བྱུང་མང་གཙོའི་ལམ་ལུགས་གཏན་ལ་ཕབ། དགུང་གྲངས་མཐོན་པོ་80་བརྒལ་ཟིན་ཡང་། རྒྱལ་བའི་བཀའ་བཞིན་དགའ་ལྡན་ཕོ་བྲང་བའི། སློབ་སྟོན་པ་ཡི་མཛད་འགན་བཞེས་པར་བསྔགས། གཞིས་བྱེས་གཉིས་སུ་གྱེས་པའི་གངས་ཅན་པའི། གཉན་འཕྲང་ཆེ་བའི་ལོ་ཟླ་རིང་པོའི་ཁྲོད། བོད་མིའི་ངོ་བོ་ཆོས་སྲིད་ལ་རྒྱ་སོགས། སྔར་ལྷག་དགུང་དུ་བཏེགས་མཛད་ཨེ་མ་ཧོ། ཁྱད་པར་ཁྱེད་ཀྱི་སྐུ་ཚེ་ཧྲིལ་པོ་རུ། སྔོན་བྱོན་སྐྱེས་བུ་དམ་པ་གོང་མ་ལས། གསན་བཞེས་གནང་བའི་དབང་ལུང་ཁྲིད་རྒྱུན་སོགས། སློབ་བུའི་ཚོགས་ཀྱིས་ཡང་ཡང་གསོལ་བཏབ་ཀྱང་། ཕྱི་དང་སློབ་པ་འཕྲལ་ལྟར་མ་ཡིན་པར། ཐོག་མར་རྒྱལ་བའི་སྙན་ལ་ལེགས་གསོལ་ནས། དབུགས་དབྱུང་ལེགས་གསོལ་གནང་རྒྱུའི་གདམས་ངག་རྣམས། བུམ་པ་གང་བྱོའི་ཚུལ་དུ་གནང་བཞིན་པའི། ལུང་རྟོགས་དམ་ཆོས་འཛིན་དང་སྤེལ་བ་འདིར། དཔྱོད་ལྡན་སུ་ཞིག་སྙིང་ནས་གུས་མི་བྱེད། འུ་ཅག་བུ་སློབ་དམ་གཙང་འབྲས་རྟགས་སུ། བླ་མ་མཆོག་གི་ཌལ་ཧོར་སློབ་ཟུར་ཚོགས། འཛམ་གླིང་ས་ཕྱོགས་ཀུན་ནས་གེ་སར་ལ། སྦྲང་མ་བཞིན་དུ་རྡ་སར་མཉམ་འཛོམས་ཀྱིས། གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་གྱི། སྐལ་བཟང་དགའ་སྟོན་སྨྲ་བསམ་བརྗོད་ལས་འདས། ཆེད་དུ་འཕགས་པའི་དུས་སྐབས་འདིར་བསྟུན་ནས། ངེད་ཅག་ཌལ་ཧོར་སློབ་ཟུར་ཐུན་མོང་གིས། ཁྱེད་ལ་བཀའ་དྲིན་ཆེ་ཞིང་ལན་བརྒྱར་ཞུ། རིན་པོ་ཆེ་ལ་ཞུ་དོན་སྙིང་པོ་ནི། སླད་ཀྱང་སྐུ་ཉིད་བསྟན་འགྲོའི་མགོན་དཔུང་དུ། སྐུ་ཚེ་བསྐལ་པ་རྒྱ་མཚོར་བརྟན་པ་དང་། སྐྱེ་ནས་སྐྱེ་བར་འབྲལ་མེད་རྗེས་བཟུང་ནས། ཉམ་ཐག་འགྲོ་བའི་མགོན་དཔུང་དམ་པ་མཛོད། ཁྱེད་ཀྱི་བཀའ་དྲིན་གཞལ་བར་མི་སྤོབས་ཀྱང་། དམ་གཙང་སློབ་བུའི་དད་གུས་མཚོན་སླད་དུ། རབ་དཀར་ནང་མཛོད་འདི་ཡིས་སྣེ་དྲངས་ཏེ། བཀྲ་ཤིས་རྟེན་འབྲེལ་མཚོན་པའི་མཎྜལ་ཕུལ། ངེད་ཅག་གིས་ཀྱང་བླ་མ་ཁྱེད་ཉིད་ཀྱི། བཀའ་དགོངས་མི་ཟད་ལམ་སྟོན་སྒྲོན་མེར་འཛིན། ད་འདི་རེད། གཙོ་བོ་རེད་དེ། དེ་འདི་རྗེས་ལ་སྨོན་ལམ་རེད། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་ལྡན་ཚུལ་དུ། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། ད་འདི་ང་རང་རང་གི་དེ་མི་ཚེ་ནང་ལ་དངོས་སུ་ད་མྱོང་ཚོར་ཡོད་དེ། ངས་དེ་སྡོམ་འདྲ་ཅིག་བརྒྱབ་ནས་བྲིས་ཁ་བྱས་པའི་སྐད་ཆ་རེད། ད་འདི་སྒང་ལ་ངས་ཞུ་འདོད་ཅིག་ག་རེ་ཟེར་ན། སྐྱབས་མགོན་རིན་པོ་ཆེ་རང་གིས་ད་ལྟ་དེ་རིན་པོ་ཆེ་གི་བརྟན་བཞུགས་འདི་བྲིས་པའི་དེ་མཇུག་དེ་ལ་དེ་འདྲ་ཅིག་བྲིས་འདུག་བ། ངོས་ཀྱིས་བོད་བསྟན་སྲིད་ཆེད་གང་དགོས་ཤར་བསྐྱོད་དང་ཟེར། ལུས་ངག་ཡིད་གསུམ་ངོས་ཀྱིས་ཅི་ཟེར་ལ་བཏང་ནས་བོད་ཀྱི་བསྟན་འགྲོའི་བདེ་ཐབས་ལ་དཀའ་བ་དུ་མ་སྤྱད་ཡོད་ཅིང་། ད་དུང་ཡང་ལོ་ན་བགྲེས་རུང་ངོས་ཀྱི་ཉེ་འཁྲིས་སུ་གང་ཆེར་འགན་བཞེས་བཞིན་ཡོད་པས། རིན་པོ་ཆེ་རིང་འཚོའི་སྨོན་ཚིག་འདི་ལྟ་བུ་ཞིག་བྲི་འདུན་གྱི་ཀུན་ནས་བླངས་ཏེ་བྲིས་པ་ཡིན་ཟེར་འདུག་བ། རྒྱལ་བ་རིན་པོ་ཆེ་སྐུ་མདུན་རང་གིས་ད་འདི་བྲིས་བཞག་པ་འདི་འདྲ་འདུག་བ། འོ་དེ་རེད། ད་དེ་མེད་པ་ངས་མང་པོ་བཤད་དགོས་ཡ་མི་འདུག་ད་མང་པོ་གསུངས་ཚར་སོང་། ཡིན་ན་ངས་ཚིག་གཉིས་གསུམ་ཅིག་ད་བཤད་དགོས་བྱེད་ཀྱི་རེད་བ། ཚིག་གཉིས་གསུམ་དེ་ག་རེ་ཟེར་ན། སྐྱབས་མགོན་རིན་པོ་ཆེ་དང་དེ་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་མཛད་པ་རྣམ་ཐར་འདུག་སེ་བལྟས་ཡོང་དུས། གཞི་རྒྱ་ཆེན་པོ། ཕུགས་རྒྱང་རིང་པོ། བོད་པའི་ཆོས་དང་རིག་གཞུང་གཏིང་ཟབ་པོ་རྒྱ་ཆེ་བོ་ཡོད་པ་དེ་དང་མཐུན་པ། གཞི་རྒྱ་ཆེན་པོའི་ཕུགས་རྒྱང་རིང་པོ་དགོངས་པ་བཞེས་ནས། ཨ་ནི་ཤེས་ཡོན་གྱི་སློབ་གསོ་ཡིན་ན་རེད། བོད་མིའི་བདེ་དོན་ཡིན་ན་རེད། བོད་མིའི་ངོ་བོ་སྲུང་སྐྱོབ་ཡིན་ན། དེ་འདྲའི་གཞི་ཆེན་པོ་ཞིག་བཏིང་ནས་ཡོད་བསྡད་པ་དེ་ང་ཚོ་ཡག་པོ་ཅིག་ཤེས་དགོས་འདུག་ད་ངས་སྐད་ཆ་ཁ་རི་ཁ་ཐུག་དེ་བཤད་ཀྱི་རེད་ད། ང་ཚོས་དེང་སང་བྱེད་སྟངས་མང་པོ་ཅིག་ག་འདྲ་བྱེད་ཀྱི་འདུག་ཟེར་ན། ཁྲལ་དངུལ་སླ་བཅོས་ཟེར་ཏེ། ཁ་ཐུག་ཁ་ཐུག་དངུལ་ཅིག་ཡོད་ན་དེ་འགྲོ་སོང་བཏང་ཡས་ཀྱི་ལས་གཞི་འདྲ་མི་འདྲ་སྤེལ་བསྡད་ཅིག་མ་གཏོགས་ཀྱི། ཕུགས་རྒྱང་རིང་པོ་གི་བོད་པའི་ཆོས་དང་རིག་གཞུང་ཤི་འགྲོ་ཡིན། བོད་པའི་ཆོས་དང་རིག་གཞུང་འདི་རྒྱ་ཆེ་ལ་གཏིང་ཟབ་པ་འདི། ཉི་མ་ཁ་ཤས་ཅིག་བོད་ཡིག་སྦྱང་ཡོད་ཟེར་བ་དང་སློབ་གྲྭ་ལ་བོད་ཡིག་བསླབ་ཡི་ཡོད་ཟེར་འགྲོ་འདི་ཕན་གི་མ་རེད་བ། ཕུགས་རྒྱང་རིང་པོ་གི་གཞི་རྒྱ་ཆེན་པོ་གི་དེ་མི་འདུག་ཟེར་ན་ངས་ཧམ་པ་ཆེ་འགྲོ་གི་རེད། ཡང་འདི་ཡོད་ཀྱི་རེད། མངོན་གསལ་དོད་པོ་ཞེ་དྲག་མི་འདུག་བྱེད་དུས་དེ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཟམ་གདོང་རིན་པོ་ཆེ་གི་ལམ་ཆེན་བཏིང་བཞག་པ་འདི་སྒང་ལ་ང་ཚོ་འདི་ཤེས་བྱས་ནས་བྱེད་དགོས་འདུག་ཟེར་འདི་གཅིག་ཞུ་སྙིང་འདོད། གཉིས་པ་དེ་ང་ཚོའི་བོད་པའི་གི་མཛད་སྒོ་སྲུང་བརྩི་བྱེད་དུས་ཚོ་ཡག་པོ་ཞེ་དྲག་ཡོད་རེད། རྗེས་སུ་ཡི་རང་ཡོད། ང་འདི་མཛད་སྒོ་བཅར་གི་ཡོད། ང་ཚོ་མང་པོ་ཅིག་གིས་མཛད་སྒོ་འདི་བྱས་ནས་མཛད་སྒོ་ག་འདྲ་དཔེ་ཡག་པོ་བྱུང་སོང་། དེའི་རྗེས་ལ་གང་ཡང་ཡོད་མ་རེད། ལོ་གཅིག་ཆ་ཚང་ནང་གང་ཡང་ཡོད་མ་རེད། གསུམ་བཅུའི་དུས་ཆེན་ཡིན་ན་ངོ་རྒོལ་ཅིག་རྒྱག་གི་རེད། རྒྱ་མི་བོད་ནས་ཕར་རྒྱུགས་ཟེར་ངར་མ་ཞེ་པོ་བྱེད་ཀྱི་རེད། དེའི་རྗེས་ལ་གང་ཡང་ཡོད་མ་རེད། ལོ་གཅིག་ལ་ཡང་རྗེས་མ་གསུམ་བཅུའི་དུས་ཆེན་བར་དུ་གང་ཡང་ཡོད་མ་རེད། དེ་འདྲ་བྱས་ན་རྩ་ནས་འགྲིག་གི་མི་འདུག་ངས་བལྟས་ན། ད་གིན་བཀའ་སློབ་གནང་མཁན་མང་པོ་གསུངས་ཚར་སོང་། དུས་ཚོད་ཉག་ཕྲ་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད་བ། ཤི་གསོན་གཉིས་ཀྱི་མཚམས་ལ། སོ་སོའི་ལག་ཁྱེར་འདི་གཅིག་བལྟས་དང་། ལོ་གཅིག་ཟླ་བ་དྲུག་དེ་འདྲ་ལ་འགྱངས་དགོས་འདུག་བ། གཞུང་དང་གཞུང་ཕན་ཚུན་གྱི་འབྲེལ་བ་དང་འགྱུར་བ་ཆེན་པོ་ཅིག་ཕྱིན་ན། ག་རེ་བྱེད་རོགས་ཡིན་མིན་ཧ་གོ་གི་ཡོད་མ་རེད། ད་ལྟ་ང་ཚོས་འདུག་བསྡད་ཐུབ་ཡས་དེ་གཙོ་བོ་༸སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། དེ་སྐུ་མདུན་གྱིས་ད་ཕྱག་ལས་ཞེ་དྲག་གནང་མ་ཐུབ་སྐབས་འདི་ལ། ཨ་ནི་ང་རང་ཚོ་བྱེད་སྟངས་དེ་མི་མང་ཉམ་ཆུང་དུ་མང་ཆེ་ཡག་ཐག་ཆོད་ཡོད་རེད་དེ། ཡང་སྟོན་གྲང་ཉི་མའི་དྲོད་ཟེར་ཆོས་པའི་གཟུགས་ལབ་པ་ནང་བཞིན་སོ་སོའི་འགྲོ་ས་བསྡད་ས་གཅིག་ཡོད། ཟ་ཡས་འཐུང་ཡས་ཅིག་ཡོད་དེ་ནི་འབོ་ཅེ་ཅེ་འདྲ་བོ་བྱས་ནས་ཚུར་ཁ་ལོག་ནས། ༸སྐྱབས་མགོན་རིན་པོ་ཆེ་ལ་ཡང་མཚན་སྨད་ཞུས། བོད་མིའི་སྒྲིག་འཛུགས་ལ་ཡང་ཉམས་དམས་བཏང་ཡས་ཀྱི་ལས་ཀ་བྱས། བོད་པའི་ནང་ལ་ཏོག་ཙམ་ལས་ཀ་གལ་ཆེ་ཡ་ཡོད་ན་ཁོ་ཡར་བཀྱག་ཡས་ཚབ་ལ་མར་ཕབ་ཡས་ཀྱི་ཐབས་ཤེས་བྱས། རྒྱ་མིས་བྱེད་དགོས་ད་ཏག་ཏག་ང་ཚོ་བྱེད་ཀྱི་འདུག་བ། ད་ཚང་མ་ད་དེ་འདྲ་མ་རེད་དེ། ཡིན་ན་ཁོ་བྱེད་མཁན་རེ་ཟུང་ཡིན་སོང་ང་ཚོ་ད་རྒྱུ་མཚན་ག་རེ་ཡིན་ན་ང་ཚོ་བཀག་ཐུབ་ཀྱི་མ་རེད་དེ། མང་ཚོགས་ཀྱིས་འདི་ཤེས་ནས། རེད་བ། ལུང་པ་ཆུས་ཁེངས་ནས་རྡོ་ལེབ་སྐམ་པོ་གནས་མི་ཐུབ་ཟེར་ལབ་པ་ནང་བཞིན། རེད་བ། ང་ཚོ་དེ་འདྲའི་འཐུས་ཤོར་རྐྱང་རྐྱང་བཏང་ནས་བག་དྲོ་བོ་བྱས་ན་ལུང་པ་ཤོར་རེད་བ། དྲང་པོ་བཤད་ན། ད་ད་ལྟ་ང་ཚོ་འདུག་སེ་འགྲོ་བསྡད་ན། མཛད་སྒོ་ར་ཚུགས། དེ་ཚར་ནས་ག་གེ་མེད་པ་བྱེད། སྐད་འབོད་ར་རྒྱབ། དེ་ཚར་ནས་ག་གེ་མེད་པ་བྱེད། ཨེ་ནས་ཅིག་གནས་མཇལ་ར་འགྲོ། སྒོར་གཞས་ར་འཁྲབ། དེ་ཚོ་ངས་གོ་བ་ལོག་པ་མ་ལེན་ཡ། དེ་མ་བྱེད་ཟེར་གི་མེད། སྡུག་ཅག་རེད་ཟེར་གི་མེད། ཡག་པོ་རེད་ཁོ་རང་། ཡིན་ན་དངོས་གནས་ཀྱི་བོད་པའི་ཆོས་དང་རིག་གཞུང་དང་བོད་པའི་ཐུན་མོང་མ་ཡིན་པའི་གཟི་བརྗིད་བསྟན་དགོས་ན་དེ་ཚོ་ནང་ལ་གཟི་བརྗིད་འདི་ཚང་གི་འདུག་མི་འདུག་ལྟ་ཟེར་གི་རེད། སྐྱབས་མགོན་རིན་པོ་ཆེ་བཀའ་སློབ་ནང་ལ་དེ་ཚོ་གལ་ཆེན་པོ་བརྩིས་ནས་གསུངས་འདུག་མི་འདུག་སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་སློབ་ནང་ལ་དེ་ཚོ་གལ་ཆེན་པོ་བརྩིས་ནས་གསུངས་འདུག་མི་འདུག་ལྟ་དང་། ང་ཚོ་ཧ་གོ་གི་རེད་བ། ཁག་ཡོད་མ་རེད། མི་མང་དཀྱུས་མ་ཁག་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། ཨ་ནི་གཅིག་བྱས་པ་དེ་གཅིག་རྗེས་ཟློས་བྱས་ནས་འགྲོ་བསྡད་ཡོད་རེད། ཅིག་འདུག་བྱས་ནས་ང་ཚོ་བྱས་ན་འགྲིག་གི་མི་འདུག་བ། བྱས་ཙང་བོད་པ་ད་ང་ཚོ་ཉག་ཕྲ་བའི་སྐབས་ལ་ཚང་མས་ཤེས་ཡོན་ལ་སྦྱང་བརྩོན་བྱས་ནས་བོད་པ་ཟེར་མཁན་དེ་ག་རེ་ཐོག་ལ་ཡིན་ན་འཇོན་མཁན་ཅིག་དང་བྱེད་ཐུབ་མཁན་ཅིག་རེད་འདུག་བ་ཟེར་ཞིག་ད་འདི་མིག་དཔེ་བསྟན་པ་ནང་བཞིན། ད་འདི་ལམ་ཁ་ལ་ང་ཚོ་འགྲོ་དགོས་རེད། དེ་འགྲོ་ཡས་ལ་ཉི་མ་གཅིག་གཉིས་ལ་དཀའ་ལས་བརྒྱབ་ནས་ཡོང་གི་ཡོད་མ་རེད་བ། ལོ་དང་ལོ་བསྟུད་ནས་ཆོད་སེམས་བྱས་ནས་སེམས་ལ་ཅིག་ངར་འདྲ་ཅིག་དགོས་རེད། ཅིག་མོ་ཊ་འདྲ་ཞིག་ཡིན་ན་དེ་ཨིན་ཇིན་དགོས་འདུག་བ། ཨིན་ཇིན་མེད་ན་འབར་གི་མི་འདུག་བ། འགྲོ་ཡས་མི་འདུག་བ། འཁོར་ལོ་ཡོད་ག་ཚོད་ཡོད་ན་འགྲོ་གི་མི་འདུག་བ། ཨོ་དེ་ནང་བཞིན་གྱི་སེམས་ཀྱི་ནང་ལོགས་ལ་བོད་ནང་ལ་གནས་ཚུལ་ག་རེ་ཆགས་བསྡད་ཡོད་རེད། ད་ལྟའི་དུས་ཚོད་ག་རེ་ཆགས་བསྡད་ཡོད་རེད། ལོ་གཞོན་པ་འབུམ་ས་གཅིག་དཔེ་དེ་ཕ་མ་ནས་ཁ་བྲལ་བཏང་ནས་རེད་བ། རྒྱ་ཡིག་བསླབས་ནས་བོད་ཡིག་སྦྱང་ཡས་མེད་པ་བཟོས་ལ་སོགས་པ་དང་དེ་ཤེས་ཀྱི་རེད་བ། དྲ་རྒྱ་ཐོག་ནས་མཐོང་གི་འདུག་བ། དེ་དང་མཐུན་པ་ཅིག་གི་གདོང་ལེན་ཕ་གི་ལ་བྱེད་ཡས་གོ་སྐབས་མེད་དུས་ང་ཚོས་དེ་གདོང་ལེན་ག་རེ་བྱེད་ཀྱི་ཡོད། ཞེ་པོ་ཅིག་བསམ་བློ་བཏང་ནས་ཏོག་ཙམ་ཅིག་ཛ་དྲག་ཞེ་པོ་ཅིག་ཆགས་བསྡད་ཀྱི་མཐོང་གི་འདུག་ང་ནི། འོ་དེ་འདྲ་ཡིན་དུས་ད་ད་ལྟ་ག་རེ་ཟེར་དགོས་རེད། ཅིག་གི་དེ་རིང་གི་དེ་མཛད་སྒོ་འདུག་སེ་བྱས་ཏེ་ཞེ་པོ་ཅིག་ཡག་པོ་བྱུང་ཤག་ད་ཅི་སྒང་ནས་ཁ་ཤས་གསུངས་པ་ནང་བཞིན་ཁོ་གཞུང་འབྲེལ་མཛད་སྒོ་བྱེད་འོས་པ་ཅིག་རེད་ཤག་རྒྱབ་སྐྱོར་ཡོད། བྱས་ཙང་ངས་འདི་ག་རེ་ཞུ་དགོས་རེད་ཟེར་ན། ནམ་རྒྱུན་ངས་བཤད་མྱོང་། སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་ཡོངས་རྫོགས་ལ་མཐོང་ཞེ་པོ་ཡོད་རེད། ག་རེ་བྱས་ནས་ཡོད་རེད། གཅིག་ནི་ད་སྐྱབས་མགོན་རིན་པོ་ཆེ་ཁོ་རང་ཡོན་ཏན་ཆེན་པོ་བསམ་གྱིས་མི་ཁྱབ་པ་དངོས་གནས་དྲང་གནས་བྱམས་སྙིང་རྗེ་ཡོད་མཁན་དེ་གི་རེད་བ། གཉིས་ནི་བོད་པའི་གི་གུས་ཞབས་ཆེན་པོ་བྱས་ནས་དེ་གི་རྐྱེན་གྱིས་བྱེད་ཀྱི་ཡོད་རེད་བ། དེ་དང་མཐུན་པ་དེ་ནས་བོད་པའི་ནང་ལ་ཏོག་ཙམ་ཤེས་བྱ་ཡོན་ཏན་ཡོད་མཁན་ལྷག་བསམ་ཡོད་མཁན་དེ་ཚོ་ཡར་བཀྱག་དགོས་རེད། དེ་ཚོ་ཡར་བཀྱག་ན་སོ་སོའི་མི་རིགས་དེ་ཡར་བཀྱག་གི་ཡོད་རེད། ད་ང་ཚོ་ཡང་དེ་འདྲས་ཡོད་རེད་དེ། གཅིག་གཅིག་གཅིག་ཡག་པོ་འདུག་བ་ཟེར་ན། ཁོ་དེ་ལ་ད་ཡག་པོ་ཡོད་ཀྱི་རེད་དེ། ཡང་གཞན་དག་སྐྱོན་མང་པོ་ཞེ་པོ་ཅིག་ཤེས་ཀྱི་ཡོད་མདོག་མདོག་ཞིག་ཡོད་རེད། དཔེ་ཆ་ནང་ལ་ཡོད་རེད་སྐད་ཆ་དེ། དེ་སྐྱོན་བཤད་པའི་སྐད་ཆ་མ་རེད་དེ། སྐྱོན་མེད་མཁན་མི་གཅིག་སུ་ཡོད་རེད་ད། དེ་སྐྱོན་ཡོད་མེད་ཡོད་ཟེར་དེ་སོ་སོ་ལྟ་སྟངས་རག་ལས་འདུག་བ། སངས་རྒྱས་བཅོམ་ལྡན་འདས་ལ་དཔེ་དེ་དགེ་སློང་ལེགས་པའི་སྐར་མ་གིས་ལོ་ནི་25་མཆོད་གཡོག་ཅིག་ཡོན་ཏན་ཏིལ་འབྲུ་ཙམ་ཀྱང་ངས་མ་མཐོང་ལབ་རེད། ལོ་25་མཆོད་གཡོག་པོ་རྒྱུག་མཁན་དེ་ཡོན་ཏན་དེ་འདྲ་ཅིག་མཐོང་མ་སོང་ལབ་འདུག་བ། སོ་སོ་ལྟ་ཉན་མ་འགྲོ་མཐོང་གི་མ་རེད། སྡུག་ས་རྐྱང་རྐྱང་ལྟ་བསྡད་ན། བྱེད་དུས་ང་ཚོ་ཏོག་ཙམ་རྒྱ་ཆེ་ཙམ་ཅིག་བཏང་ནས་བསམ་བློ་ཏོག་ཙམ་འགྱུར་བ་དང་རྒྱ་ཆེ་ཙམ་བཏང་། འཛམ་བུ་གླིང་ཡར་ཐོན་རྒྱལ་ཁབ་དེ་ཚོ་ག་འདྲས་བྱེད་ཀྱི་འདུག་ དཔེར་ན་ཧྥ་རན་སི་དང་འཇར་མ་ནི་འདི་ཚོ་ལོ་ཁ་ཤས་གོང་ལ་དགྲ་དགྲ་ནག་རེད། གཅིག་གཅིག་གི་དཔེ་དེ་ཁྲག་འཐུང་ཡས་ལ་རྔམ་བསྡད་མཁན་རྐྱང་རྐྱང་ཅིག་རེད། ཡིན་ནའང་བསམ་བློ་རྒྱ་ཆེན་པོ་དང་འདུག་བྱས་ན་འགྲིག་གི་མི་འདུག་ཟེར། ཨ་ནི་ཡུ་རོབ་པའི་མཐུན་སྒྲིལ་ཡུ་རོ་པི་ཡན་ཡུ་ནི་ཡན་འདི་ཚོ་བཟོས་ནས་ཨ་ནི་དངུལ་གཅིག་པ་བཟོས། ཕར་ཚུར་འགྲོ་རྒྱུ་བདེ་པོ་བཟོས། ཡར་རྒྱས་འདུག་ཅིག་འདུག་ང་ཚོས་དེ་འདྲས་མ་བྱས་ཀྱང་སྔ་མ་སྔ་མ་ཁོས་གཅིག་བྱས་ས་ཡིག་བྱས་ཡོད་ས་རེད་ད། ངའི་པ་ཕའི་པ་ཕ་དེ་ཚོ་ལ་གཅིག་བྱས་ཡོད་ས་རེད་ད། དེ་དགྲ་ཤ་ལེན་གྱི་ཡིན་མདོག་མདོག་རེད། ཨ་ནི་བྱུང་བྱུང་བྱུང་ན་སྐྱེ་བ་སྔོན་མ་དེ་བ་གཅིག་བྱས་མེད་འགྲོ། འདི་དགྲ་ཤ་ལེན་གྱི་ཡིན། ལབ་པའི་ཉེན་ཁ་འདུག་བ། མི་ཟེར་མཁན་དེ་དེ་ཚོ་བསམ་བློ་དངོས་གནས་བསམ་བློ་ཆུང་ཆུང་རེད་ད། ད་ངས་ལབ་པ་དེ་སྐད་ཆ་ཆོས་སུ་ཡོད་མ་རེད་དེ། དེ་ངས་ལབ་ཡས་དེ་ཚོ་གཞི་བཞག་ས་དེ་སྐྱབས་མགོན་རིན་པོ་ཆེ་གསུང་ནང་ལ་ད་འདུག་བ། བྱེད་དུས་མདོར་བསྡུས་ན། མདོར་བསྡུས་ན་སློབ་དཔོན་ཟམ་གདོང་རིན་པོ་ཆེ་འདི་འདྲས་ཆགས་ཡས་དེ། དང་པོ་རང་དོན་ཐོས་བསམ་སྒོམ་གསུམ་ཟེར་དུས་སློབ་པ་སློབ་གཉེར་དེ་ཆོས་ཕྱོགས་ཀྱིས་གཙོས་པའི་སློབ་པ་སློབ་གཉེར་དེ་ཉིད་ཧུར་ཐག་པ་ཐག་བྱས་ནས་གནང་ཡོད་རེད། དེའི་རྗེས་ལ་གཞན་དོན་འཆད་རྩོད་རྩོམ་གསུམ་ཟེར་ཏེ་གཞན་གྱི་དོན་དག་བྱས་འདུག་ཟེར་ཞིག་དེའི་སྒང་ལ་ལྷག་བསམ་རྣམ་དག་ཡོད་པ་ཞིག་དེའི་སྒང་ལ་གཡས་ཕྱོགས་གཡོན་ཕྱོགས་མེད་པ་ཞིག་ཆོལ་ཁ་གཅིག་གཅིག་ཕར་ཕྱོགས་ཆོས་ལུགས་གཅིག་གཅིག་ཚུར་ཕྱོགས། ད་གིན་བཀའ་གནང་སོང་ང་། ཝཱ་ར་ཎ་སི་སོ་རུ་ན་ཆུ་གཡུང་དྲུང་བོན་དང་བཅས་པའི་ཆོས་བརྒྱུད་ཚང་མ་ཡོད་ས་བློ་སྟོབས་ན་དེ་གྲུབ་འབྲས་དང་ལྡན་པའི་མཛད་རྗེས་བསྐྱངས་ཐུབ་རེད་བ། དེ་འདྲས་བྱས་ནས་རིན་པོ་ཆེ་ཆགས་ཡས་འདུག་སེ་ཆགས་རུང་། ད་དེ་མིན་པ་བྱས་ནས་གྲུང་པོ་ཞེ་པོ་ཅན་དུ་གཡས་ཕྱོགས་གཡོན་ཕྱོགས་བྱས་དེ་འདྲས་རྐྱང་རྐྱང་བྱས་ན་མི་ཚོ་ལྐུགས་པ་ལྐུགས་ནག་རེད་ཡོད་མ་རེད་ད། ཧ་གོ་འགྲོ་གི་རེད་བ། འོ་དེ་འདྲས་བྱེད་དུས་ད་རིན་པོ་ཆེ་གི་ག་རེ་ཟེར་དགོས་རེད་དེ། མཛད་འཕྲིན་རེད། སྐྱབས་མགོན་རིན་པོ་ཆེ་མཛད་འཕྲིན་དེ་ཚོ་ང་ཚོ་བལྟས་དུས་བློ་སྐྱེད་ག་རེ་བླངས་ཡོད་འདུག་དེ་ཚོ་ལེན་ནས་དེ་དང་མཐུན་པ་ད་མི་ཚེ་སྐྱེལ་བསམ་བློ་བཏང་དགོས་རེད་བ། འོ་དེ་འདྲས་མ་བྱས་ན་ཁོ་མཛད་སྒོ་རྐྱང་རྐྱང་གི་བཙུགས་དེ་རྗེས་ལ་གལ་གལ་མེད་ན་དེ་ནི་འགྲིག་གི་མི་འདུག་བ། འོ་ད་རྒན་གོག་ཆགས་ཡོང་དུས་སྐད་ཆ་མང་པོ་ཡོད། ད་ངས་ཞེ་དྲག་བཤད་གི་མེད། ད་ངས་མཐའ་སྡོམ་འདི་ལ་འདི་ཅིག་བཤད་སྙིང་བྲོ་སོང་། དུས་ཆེན་སྲུང་བརྩི་བྱེད་ཀྱི་ཡོད་ན་འདྲ། བརྟན་བཞུགས་ཕུལ་གྱི་ཡོད་ན་འདྲ། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་གྱི་ཡོད་ན་འདྲ། ཡག་པོ་ཞེ་དྲག་རེད། གལ་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་དང་སློབ་དཔོན་ཟམ་གདོང་རིན་པོ་ཆེ་གསུང་ཡས་བཀའ་དེ་ཚོ་ཉམས་ལེན་གཅིག་གནང་། གཉིས་པ་དེ་སློབ་དཔོན་ཟམ་གདོང་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གི་ཞབས་ཕྱི་དངོས་གནས་ཞུ་མཁན་སྤྱིར་བཏང་དགའ་པོ་ཡོད་མཁན་མང་པོ་ཡོད་རེད་དེ། ཐད་ཀར་ཞབས་ཕྱི་སུས་ཞུ་གི་འདུག་དཔེར་ན་སྐྱབས་མགོན་རིན་པོ་ཆེ་ཡིན་ན་སྐྱབས་མགོན་རིན་པོ་ཆེ་འཁྲིས་ལ་རྟག་པར་ཞིག་ཕ་མ་ནང་བཞིན་གྱི་བཞུགས་སྡོད་མཁན་སྐུ་ཞབས་ཁ་ཤས་ཅིག་ཡོད་རེད། ཞབས་ཕྱི་ཞུ་སྡོད་མཁན་དེ་ཚོ་རྩ་ཆེན་པོ་བརྩི་དགོས་རེད། དེ་ག་ནང་བཞིན་དགའ་ལྡན་ཕོ་བྲང་གི་ཡིག་ཚང་ལས་བྱེད་དེ་ཚོ་རྩ་ཆེན་པོ་བརྩི་དགོས་རེད། ང་ཚོ་ཁ་ཤས་ཀྱིས་ཡང་སྐྱབས་མགོན་རིན་པོ་ཆེ་གིས་དགའ་ལྡན་ཕོ་བྲང་དེ་ཚོ་གཅིག་མི་འདུག་གཉིས་མི་འདུག་ལས་བྱེད་དེ་ཚོ་མི་འདུག་ལབ་ཀྱི་འདུག་བ། དེ་གནས་རེད། ཁོ་ཚོ་མི་རེད། སྐྱོན་ཡོད་ཀྱི་རེད། ཡིན་ན་འདི་ཆེ་ཆུང་བསམ་བློ་ཞིག་བཏང་ནས་བྱེད་དགོས་རེད་བ། ད་ལྟ་ང་ཚོ་དཔེ་མཛོད་ཁང་ནས་རིན་པོ་ཆེ་གི་རྣམ་ཐར་ཅིག་ཨིན་ཇི་སྒང་ལ་མགྱོགས་པོ་རྒྱབ་ཡས་ཡིན། རིན་པོ་ཆེ་གི་རྣམ་ཐར་མང་པོ་ཞེ་དྲག་མི་འདུག་སྤྱིར་བཏང་། བྱས་ཙང་དེའི་རྒྱུ་མཚན་བྱས་ནས་དེ་རིང་འདི་ཚོགས་ཡས་དེ་དམིགས་བསལ་དགའ་བོ་བྱུང་། བྱེད་དུས་ད་ལྟའི་དུས་ཚོད་ལ་རིན་པོ་ཆེ་གི་རྣམ་ཐར་ཡག་པོ་ཤེས་ལྡན་གྱི་མང་པོ་འདུག་བ། ད་དེ་རིང་ལྷག་པར་དུ་ཉིན་རྒྱབ་ལ་ད་ལྟ་མཁས་པ་མང་པོ་གི་བགྲོ་གླེང་ཡོད་དུས་ད་འདི་ཕྱོགས་བསྡུས་བྱས་ནས་ཡག་པོ་ཅིག་སྟོན་ཐུབ་ཡས་ཅིག་ང་ཚོས་ད་ལྟ་ཨིན་ཇིའི་དེབ་འདི་སྟོན་དུས་འདི་ལ་ངས་ཀྱི་པར་སྐྲུན་གསལ་བཤད་ཟེར་ཅིག་བྲིས་དགོས་རེད། བྲིས་དུས་རིན་པོ་ཆེ་རྣམ་ཐར་ག་རེ་ཡིན་ན་ཟེར་ཁྲལ་ཕྲན་བུ་དང་ངས་ཤེས་ཀྱི་རེད། འདི་གཅིག་བལྟ་ཡོང་དུས་རིན་པོ་ཆེ་གི་གསུང་བཤད་གནང་ཤོག་ཅོག་དེབ་20་30་འདུག་དཔེ་མཛོད་ལ། རིན་པོ་ཆེ་གི་རྣམ་ཐར་ཟེར་དེབ་གཅིག་མཐོང་ཡས་མི་འདུག་དེ་ག་རེ་ཟེར་ན་རིན་པོ་ཆེ་ཁོ་རང་གི་དཔེ་དེ་ཞེ་པོ་ཡིན་ཟེར་རྩ་ནས་གསུང་གི་ཡོད་མ་རེད་བ། བྲིས་ན་ཞེ་དྲག་དོ་སྣང་བྱེད་དགོས་མ་རེད་བ། བྱེད་དུས་ངས་བསྟན་བཤིག་བསླངས་བྱས་ནས་པར་སྐྲུན་གསལ་བཤད་འདི་ནང་ལ་རིན་པོ་ཆེ་དང་བོད་ཀྱི་དཔེ་མཛོད་ཁང་གཅིག་ཚང་དམིགས་བསལ་ལས་འབྲེལ་ཅིག་ཡོད་ས་རེད་ཟེར་ངས་བྲིས་ཡོད། ག་རེ་ཟེར་ན། དེའི་གོང་ལ་Tibetan Journey to Democracy་ཟེར་དེབ་ཅིག་ང་ཚོས་པར་བརྒྱབ་རེད། དེ་ང་ཚོ་རྒྱབ་རོགས་ཟེར་ལབ་ཆོག་རེད། དེའི་ནང་ལ་རིན་པོ་ཆེ་གི་རྣམ་ཐར་ཡག་ཐག་ཆོད་འདུག་ད་ད་ལྟ་དེབ་འདི་རིན་པོ་ཆེ་གི་ངོ་མཁྱེན་པ་གཅིག་གིས་ཧྥིན་ལན་ལ་བསྡད་མཁན་ཨ་ཅག་ཅིག་གིས་ལོ་མང་པོ་གོང་ནས་ཝཱ་ར་ཎ་སི་བཞུགས་དུས་ནས་བྱས་ནས་འདི་མཇལ་ནས་བྱས་ནས་ཐེངས་མང་པོ་བཅར་ནས་བཅར་འདྲི་ཞུས་ནས་བྲིས་བཞག་ཆོག་ཆོག་འདི་ང་ཚོ་མགྱོགས་པོ་རྒྱབ་ཀྱི་ཡོད། ད་རྒྱ་གར་གཅིག་ཡོད་རེད། ངའི་ངོ་ཤེས་པ་གཅིག་ཁོས་གིས་རིན་པོ་ཆེ་ཀོ་བིད་སྐབས་ལ་བཅར་འདྲི་ཞུས་ཆོག་མང་པོ་ཅིག་དེབ་ཅིག་བཏོན། ད་ཚང་མ་ཨིན་ཇི་སྒང་ལ་རེད། གང་ལྟར་ང་ཚོ་བོད་ཡིག་སྒང་ལ་གཙོ་བོ་བྱས་ནས་དེ་རིང་གི་ད་ག་རེ་ཟེར་གོ་སྐབས་འདི་ཟིན་ནས་དེ་འདྲས་ཅིག་སྟོན་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོང་ས་རེད་བསམ་གྱི་འདུག་དེ་ཅིག་དྲན་སོང་། དེ་ལྟར་རིན་པོ་ཆེ་ཡིན་ན་ངས་དེབ་འདིའི་ནང་ལ་གླིང་པར་སྐྲུན་གསལ་བཤད་འདིའི་ནང་བྲིས་ཡོད། རིན་པོ་ཆེ་ཞབས་ཕྱི་དོན་ཡོད་ལ་བསྔགས་བརྗོད་ཆེན་པོ་བྱས་ཡོད། ཉི་མ་རྟག་པར་རེ་ཞིག་ཞབས་ཕྱི་ཞུ་བསྡད་དུས་ཁག་པོ་རེད་བ། ཁོ་རང་མི་ལོ་གཞོན་གཞོན་རེད། ལས་ཀ་ག་རེ་བྱས་ནས་བྱེད་ཡས་ཡོད་རེད། འདྲ་མི་འདྲ་འགྲོ་ས་ཡོད་རེད། བྱེད་ས་ཡོད་རེད། ཡོན་ཏན་ཡག་པོ་ཡོད་རེད། དེ་མིན་བློས་བཏང་ནས་བྱེད་དུས། ཐད་ཀར་རིན་པོ་ཆེ་ཞབས་ཕྱི་ཞུས་རེད་དེ་བརྒྱུད་ནས་བོད་མི་མང་ཞབས་ཕྱི་ཞུས་རེད་བ། དེ་ཚོ་ང་ཚོས་ཏོག་ཙམ་ཅིག་ག་འདྲ་བྱེད་དགོས་ཡོད་ན་དོ་སྣང་བྱེད་དུས་ཚོད་ཏོག་ཙམ་གལ་ཆེན་པོ་འདུག་བསམ་སོང་། དེ་འདྲ་ཡིན་ཙང་ད་མཐའ་སྡོམ་འདི་ལ་དེ་རིང་འདི་རིན་པོ་ཆེ་གི་འཁྲུངས་སྐར་བརྩི་སྲུང་འདི་གྲ་སྒྲིག་བྱེད་མཁན་ལྷ་སྤྱི་ཚོགས་ཞབས་ཞུ་ཚོགས་པར་ཐུགས་རྗེ་ཆེ་ཞུ་ཡས་ཡིན། ལྷ་སྤྱི་ཚོགས་ཞབས་ཞུ་ཚོགས་པ་མི་ཁ་ཤས་ཅིག་གིས་སོ་སོ་ལྷག་བསམ་བྱས་ནས་བཙུགས་བཞག་ཆོག་ཅིག་རེད། དེ་འདྲའི་རིགས་དེ་དགོས་ཀྱི་འདུག་ད། དངུལ་དཀའ་ལས་ཁག་པོ་རེད། དཀའ་ལས་ཞེ་པོ་ཅིག་རྒྱག་ན་མ་གཏོགས་ཁག་པོ་རེད། ཡིན་ན་དེ་འདྲའི་ཚོགས་པ་སྒེར་གཅིག་གིས་ལོ་མང་པོ་རིང་ད་ང་ལྷ་སྤྱི་ཚོགས་ཞབས་ཞུ་ཚོགས་པ་ལ་ཁོང་ཚོ་གི་ཕྱི་རྒྱལ་དུ་སུ་ཡོང་དུས་གཅིག་གཏམ་བཤད་བྱེད་ག་ཡོད་ཤོག་ཟེར་ནས་ང་མང་པོ་འགྲོ་ནས་རྒྱུས་ཡོད་བསྡད་ས་ཡོད་རེད། ད་དཔེར་ན་དེ་རིང་དཔེ་དེ་རིན་པོ་ཆེ་གི་དེ་འཁྲུངས་སྐར་སྲུང་བརྩི་བྱས་དུས་སུ་དཔེ་གྲ་རྒྱས་པོ་ཡག་པོ་ཞེ་པོ་ཅིག་གནང་ཐུབ་ཀྱི་འདུག་བ། དེ་བྱེད་དུས་ང་ཚོ་གཞུང་བཟོ་འདྲ་བ་གཅིག་པུ་གཅིག་ལ་བསྙེས་མ་བསྡད་བྱས་ནས་ཚོགས་པ་སོ་སོ་གིས་ རྒྱུ་ཡོད་མཁན་གྱིས་རྒྱུ་བཏང་། ཡོན་ཏན་ཡོད་མཁན་གྱིས་ཡོན་ཏན་བེད་སྤྱོད་བཏང་། སྐད་སྙན་པོ་ཡོད་ན་གཞས་བཏང་། འོ་ད་ག་རེ་ཡིན་ན་ཆ་ཚང་གི་དཔེ་དེ་ཧ་རུ་པ་རུ་བྱས་ནས་བོད་པ་ཟེར་མཁན་དེ་འདུག་ག་ཟེར་ཅིག་བཟོ་དགོས་འདུག་ག་འོ་དེ་ནས་ཡིན་དུས་དེ་གོ་སྐབས་དེ་བཟུང་ནས་ད་ལྷ་སྤྱི་ཚོགས་ཞབས་ཞུ་ཚོགས་པའི་གི་འགན་འཛིན་སྔ་ཕྱི་དང་ད་ལྟ་ལས་ཐོག་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་དེ་རིང་འདིར་ཕེབས་མཁན་གྱི་རྣམ་པ་ལྷ་མ་ཚང་མ་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཐུགས་རྗེ་ཆེ།